What you bring, antenna? ཇུ་ལེ། བཀྲ་ཤིས་བདེ་ལེགས། Welcome back to my YouTube channel. ངའི་མིང་ལ་དཔལ་ལྡན་རཱ་ཛ། ཚང་མ་གི་ཕེ་ཝ་རིཊ་ཡུ་ཊུབ་པར། ཚང་མ་ལོ་བདེ་བོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ད་དེ་རིང་ཊུར་སྐུ་ཞབས་དེ་ཚོ་སི་ཌོ་ན་སླེབས་ཡོད་རེད། ཡང་ང་ཚོ་འདིར་སླེབས་ནས་ཉི་མ་གསུམ་ཙམ་འགྲོ་སོང་། འདི་བ་ལ་ས་ཆ་དཔེ་སྐྱིད་པོ་འདུག་ཊུ་རི་སི་ཡོང་ས་ས་ཆ་འདི་འདྲ་རེད་དོ། འདི་སྒང་ལ་དུས་སང་སི་ཛན་སྒང་ལ་རེད་ཤག་ཊའི་མིང་དཔེ་ཡག་པོ་སླེབས་བསྡད་ཤག་ང་ཚོ་ཉི་མ་དང་པོ་ཁ་སང་སླེབས་ནས་པར་རྒྱག་ག་ཁྲིད་སོང་། གློག་བརྙན་འཁྲབ་པ་ནང་བཞིན་རེད་འདུག་ད་འདི་བར་ལ། ང་ཚོ་འདི་ས་ཆ་སྐྱིད་པོ་འདི་ནས་པར་རྒྱག་ག་འགྲོ་ཡིན། ཨ་ནི། ད་འདི་ལ་ང་ཚོ་ཟླ་བ་གཅིག་ཙམ་བསྡད་རེད། མཛད་རིམ་འདྲ་བོ་དཔེ་མང་པོ་ཡོད་རེད་ལ་ཞུ། དེ་རིང་ང་རྣམ་པ་ཚོ་ལ་ང་ཚོ་འདི་ལ་ང་ཚོ་རྡོ་རྗེ་སེམས་དཔའ་གི་དཀྱིལ་འཁོར་བཞེངས་ཡ་རེད། དེའི་མཉམ་དུ་ང་ཚོ་ཞབས་བརྟན་བྱས་འགྲོ་བ་དང་ཨ་ནི་སྤུ་གུ་འདི་ཚོ་ལ་དེ་དཀྱིལ་འཁོར་འདྲ་བོ་བསླབ། ད་ག་རེ་ཡིན་ན་དེ་འདི་འདྲ་འདྲ་བོ་བྱས་ནས་མཛད་རིམ་འདི་བི་ཛི་འདྲ་བོ་རེད་ཤག་དེ་རིང་ངས་དཀྱིལ་འཁོར་བཞེངས་ས་ས་ཆ་དཔེ་ཡག་པོ་ཞིག་འདུག་འོ་དེ་རྣམ་པ་ཚོ་ལ་ངོ་སྤྲོད་བྱེད་དགོས་བསམ་སོང་། དེ་མཉམ་དུ་ང་ཚོ་བོད་པ་གི་ཁ་ལག་ཞིམ་ཤོས་མོག་མོག་དེ་དཔེ་སྐད་གྲགས་ཆེན་པོ་རེད་འདུག་ས་ཆ་ག་བར་འགྲོ་ན། ཁོ་ཚོ་ལ་དེ་རིང་ང་ཚོ་ཤ་མེད་མོག་མོག་ཞིམ་པོ་ཞིག་ངོ་སྤྲོད་བྱེད་དགོས་བསམ་སོང་། རྣམ་པ་ཚོ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། འདི་ང་ཚོ་པཱ་ལགས་ཀྱིས་ཀོ་བི་ཞིམ་པོ་ཞིག་བཟོས་སྤྲད་ས། ཀེ་པི་ཆི་ནོ་ཀོ་བི། ད་ལྟ་ཤིང་ཏོག་དེ་ཚོ་ག་འདྲ་སྐྱིད་པོ་འདུག་ས་ཆ་སྐྱིད་པོ་འདུག་ད་འདི་ན། ད་ལྟ་ཉི་མ་ཚ་བ་སྐྱིད་པའི་སྒང་རེད། འདི་སྔོན་ལ་ང་ཚོ་མ་ཡོང་སྔོན་ལ་གནམ་གཤིས་གྲང་མོ་ཞིག་འདུག་ལགས་སོ། ཕ་གི་ལ་ང་ཚོ་ག་རི་པར་ཀིང་བྱས་ཤག་ད། ཊུར་སྐུ་ཞབས་ཀྱི་ག་རི་གཡག་ས་ག་རི་མིང་ལ། ད་ཁང་པ་ག་འདྲ་སྐྱིད་པོ་འདུག་ཁོ་རང་ཚོ་འདི་ལ་སྒོམ་རྒྱག་འགྲོ་དང་མ་ལིཤ་བཏང་ཡ་འགྲོ་དང་ཨ་ནི། ཁོ་རང་ཚོ་ཡང་ཧི་ལིང་འགྲོ་བྱེད་ཀྱི་འདུག་བྱེད་ཀྱི་འདུག་འདི་འདྲ་འགྲོ་བྱེད་ས་རེད་ཤག་འདི་ཆུ། སྦྲང་ཚང་ཞུ་འདུག་ད་འདི་ནང་། ད་མེན་ཧོལ་གྱི་ཨེན་ཊྲེན་སི་འདི་ནི་མ་རེད། ནང་ལོགས་དཔེ་གཙང་མ་སྐྱིད་པོ་འདུག་ད་ལྟ་བ་ར། ནང་ལོགས་འདུག་ཟེར་ཤག་དེ། འདི་ལ་རི་སེབ་ཤན་རེད་ད། འདུག་ནང་ལོགས་འགྲོ་ཡ་རེད། ནང་ལོགས་འགྲོ་ཅ་པལ་ཕུད་ནས་འགྲོ་དགོས་ད། ཚོང་ར་ཅ་པལ་ཉོ་ཡ་འདུག་ད་འདི་ལ་ཨ་མ་28་རེ་ཞིག་གི། ནང་ལོགས་འདུག་ཟེར་འཛུལ་ཡི་ར། འདི། ཚོང་ཁང་ཆུང་ཆུང་ཞིག་འདུག་ཅ་ལག་མང་པོ་ཞིག་བཀྲམ་ཤག་ད། ད་ཅ་ལག་དགོས་ཡ་དེ་འདི་འདི་རྣམ་པ་ཚོ་ལ། དགོས་ཡ་ན་ངས་པར་སལ་བཏང་གི་རེད་ད། ཀོ་མེན་བཏང་ཤོག་ཨ། འདི། མང་ཆེ། བུ་མོ་དང་སྐྱེ་དམན་དེ་དུག་ལོག་དེ་འདྲ་རེད་ཤག་འདི་ལ་སྟོན་པའི་སྐུ་ཞིག་འདུག་འདི་དཀྱིལ་འཁོར། འདི་ལ་ཁོ་ཚོ་གི་ཆུ་ཆད་མ་ལིཤ་བཏང་ཡ་སྨན་འདྲ་བོ་དེ་འདྲ་རེད་ཤག་འདི། འདི། ག་རེ་ག་རེ་ཡིན་ན་ཧ་གོ་ཡ་མི་འདུག་སྨན་འདྲ་བོ་ཡིན་ས་རེད། འདི། ད་འདི་སྐྱབས་མགོན་རིན་པོ་ཆེའི་སྐུ་པར་བྱས་ན་ང་ཚོ་གི་ཁྱབ་བསྒྲགས་ཆུང་ཆུང་ཞིག་འདུག་ནང་ལོགས་ལ་ཧོལ་དཔེ་ཆེན་པོ། ང་ཚོ་གི་ནམ་དུས་ཆོས་བཤད་བྱེད་ས་དང་ནི། མེ་ཌི་ཊེ་ཤན་དང་འདི་ཚོ་ག་ཞིག་དེ། ནང་ལོགས་འཛུལ་ནས་ཡིན་འདྲ་རེད་ཤག་ཧོལ་ག་འདྲའི་སྐྱིད་པོ་འདུག་ད། རྐུབ་བཀྱག་དེ་ཁ་སང་ང་ཚོ་ཕིགས་བྱས་ཡིན་པ། དེ་རིང་དགོང་དག་ང་ཚོ་འདི་ལ་མོག་མོག་ཌི་ནར་ཞིག་ཡོད་རེད། མོག་མོག་འདི་སྐད་གྲགས་ཆེན་པོ་རེད་འདུག་ད་ག་བ་འགྲོ་ན་ཕྱི་རྒྱལ་དུ་དགའ་པོ་བྱེད་ཀྱི་འདུག་རྗེས་མ་ཕྱི་རྒྱལ་ཡོང་དུས་མོག་མོག་ཞིམ་པོ་བཟོ་དགོས་འདུག་ད། ཆེན་པོ་འདུག་ད། ད་འདི་ལ་ཁ་སང་ང་ཚོ་རིན་པོ་ཆེ་དང་རྒན་ཕུན་ཚོགས་གཉིས་ཀྱིས་སྒྲོལ་དཀར་གྱི་ཚེ་དབང་གནང་རེད། མི་མང་པོ་ཞིག་སླེབས་ཤག Embodiment of the wisdom, especially this is the time of degenerations. We like call that all the problem, violence, the disasters, and everything is happening right now in our day-to-day life is because of the lack of wisdom. and disease, help you heal that if you have any kind of other sickness and disease and problem and negativities and delusions and obstacles. You are in the form of white Tara, who is sitting in the cross, the Vajra positions with the one face and two arms. ཕྱི་ལོགས་ལ་ད་ང་ཚོ་གི་ཚོང་ཆུང་ཆུང་ཞིག་བཀྲམ་བཞག་ཡོད་རེད། འདི་ལ་ང་ཚོ་ཁ་ལག་ཟ་ས་རེད། མཚམས་མཚམས་ཕྱི་རྒྱལ་ཚོ་ཁྱེར་སླེབས་ཀྱི་རེད། མཚམས་མཚམས་ང་རང་ཚོ་བཟོ་གི་རེད། འདི་ཁ་ལག་ཟ་ས་གུར་ག་འདྲ་ཡག་པོ་ཞིག་ད། ཕྱི་ལོགས་བསྡད་ས། དེ་ནས་ཁོ་ང་ཚོ་སྦྱིན་བདག་པཱ་ལགས་ལས་ཀ་བྱེད་དེ་ཤི། ཊན་ཊ་ཊན། ཀི་ཅན། ང་ཚོ་གི་ཀི་ཅན། རྒན་ཚོ་གཉིས་ཕ་གི་པ་ཟིན་བསྡད་ཤག་ཡོ། क्या तैयारी कर रहा है? मोमो का सब्जी। सब्जी का मोमो, मोमो का सब्जी। ये है पनीर, पनीर। पनीर एंड ये क्या? गाजर। गाजर, गोभी। गोभी। मिक्स मोमो करके मोमो बनाएंगे। མོག་མོག་ཞིམ་པོ་ཞིམ་པོ། ཝ། यहाँ का पनीर थोड़ा यहाँ का पनीर कैसा है? हार्ड है? हार्ड है, हार्ड। फिर अरी में आके क्या अच्छा लग रहा है आपको? कैसा लग रहा है? कुछ भी अच्छा नहीं लग रहा है। कैसा चल रहा है आपका? कहना चाहूंगा कि मेरे ऑडियंस से, हाँ? आप लोग कभी मत आना इधर। अरी कभी मत आना। अगर आएंगे तो सिर्फ टूरिस्ट। टूरिस्ट के लिए? वाओ। परमानेंट के लिए कभी मत आना इधर। क्यों? फ्रीडम नहीं है, फ्रीडम। फ्रीडम ही ले? नहीं ले फ्रीडम। वाओ। बाकी सब कुछ मिलेगा इधर में, खाने का, पीने का। फ्रीडम नहीं है? सब कुछ अच्छा है। फ्रीडम नहीं है। आप क्या कहना चाहोगे? किसको? हमारा ऑडियंस को। अगर आप लोग को पलदे राजा का वीडियो अच्छा लगे तो comment and share, like जरूर करें। फिर आपको अरी में इससे पलदे राजा को वीडियो अच्छा अच्छा बनाने के लिए मोटिवेशन मिलता है। ओ, वाह। आपका सपोर्ट बहुत जरूरी है शुरुआत में। वाह, आपने बहुत अच्छा बात किया। ཧིན་དི་གཉིས་བསྲེས་ཚར་དང་མོ་བལ་ཆགས་ཚར་དང་གཉིས། Oh my God. Oh my God. Crazy. उसका पानी निकाल दे। धनिया। चावल ऐसे, चावल। དེ་ཤ་མེད་རེད་ད་ཡ། ཨ་བོ་ཁ་ཊོ་ག་ཇི་བ། Beyond Pea Plant Based Ground། འདི་གི་མོག་མོག་བཟོ་ཡ་རེད། དེ་ང་ཚོ་འདི་ནང་བླུག་གི་ད་དེ་ཡིན་ས་ར། བར་གར་འདི་ནང་བླུག་གི་ད། འོ་དེ་རེད། མོག་མོག་གི་པ། ད་ལབ། ད་ལབ་ད་ལ་ཡིན་ཀི་ཅན་ག་འདྲ་འདུག་ད་ང་ཚོ་ཀོ་ཕི་ཞིམ་པོ་ཞིག་འཐུང་ནས་ལས་ཀ་འགོ་བཙུགས་ཡ་རེད་ད། ཇོན་ཌི་ཕ་ར་ར་བཟོ་ཡ་འདི་ཁྱེར་སླེབས་འདུག་ད་ཧ་ཡང་འདི། ཨ་དེ་ལྟ་རེ་རེ་རྒྱས་སུ་འདུག་ད་ད། ད་ག་ལེ་ག་ལེ་ཐུག་གིན་ད་རྗེས་ལ། ད་ཀི་ཅན་པུ་ར་བི་ཟི་རེད་ཤག་ཕ་རའི་རའིས་མོག་མོག་ཚ་པོ་ཚ་པོ། བི་ཟི་བི་ཟི་བི་ཟི། མོག་མོག་ག་འདྲ་ཞིམ་པོ་ཆགས་ཤག་ད། ཆུ་ཚོད་6པ་ལ་གྲ་སྒྲིག་བྱས་རེད། ཝའོ་ཤ་ནུ་སི་ཊའིལ། བླུགས་ས་ཤ་ནུ་གི། པ་ནིར་དུ་ག་ད། པ་ནིར་དུ་བླུགས་ས་རེད་ད་ཕ་གི། མེ་ཐི་ག་མེ་ཐི། ཨ་ལེ་མེ་ཐི་བླུགས་དགོས་རེད། Green onion. ཝའོ། ཀེམ་ར་སེ་བ་ད་བ་ཤི་ད་འགྲོ་ཡ་ས་ལ་ཤ། དེ། དེ། ག་རེ་གྲ་སྒྲིག་རེད་ཤ་ནུ། དེ། What do you bring, Antina? This yogurt is gonna be over here. Oh, yogurt? Yes. Okay. So, oh, it's missing the cover. It's got water, hot water, and fire. Hot water and fire. Okay, so can't turn that on unless it has water. We want to do the short prayers before we start. since from the very young age, like even before we enroll into the monastic life, whatever we eat or drink, anything, we have to make sure you offer. You offer to the divine being and all the mother natures, because there's སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྤྱོད་པ་བླ་མེད་ཐམས་ཅད་རིན་པོ་ཆེ། In India, we call when you have lentil and rice, it's called gold and silver. So you're going to have golden soup. And this is the momo with the paneer. Paneer, oh, I don't know what. པར་ཞིག་ད་སྐུ་མགྲོན་ཚོ་ཞལ་ལག་འགོ་བཙུགས་ཚར་སོང་། ཕའི་ནལ་རུང་བ་ག་ནས་གཙང་མ་བཟོ་ཞིག་ད་དཀོན་མཆོག་གསུམ་མི་འདི་ཚོ་ལས་ཀ་འདུག་ད། ད་མི་འདི་དཀའ་ལས་ཁག་ནི། རྒྱལ་བོ་དཀའ་ལས་ཁག་ཟེར། ཞོགས་ཀས་ཆུ་ཚོད་ག་ཚོད་ལས་ཀ་བྱས་རེད། ཆུ་ཚོད་8་པ་ནི། ད་དགོང་དག་ཆུ་ཚོད་8་པ་ཟིན་ཞིག་ད། ཨ་རི་ལས་ཀ་ཆུ་ལེའུ་དེ། རྒན་ཤ་ནུ་ཨ་རི་གི་འཚོ་བ་དེ་ག་འདྲ་འདུག་ད་རེད་ད་དེ། གྲྭ་ཚང་གི་དེ་འདྲའི་བཏང་བཞག་ར་ང་ཚོ་མི་དྲུག་ད། འདྲ་མི་འདྲ་བྱེད་དགོས་རེད་ད། སྐྱིད་པོ་ཡང་ཡོད་རེད་དཀའ་ལས་ཡང་རྒྱག་དགོས་རེད་ཡིན་ན་ཡང་། གཟུགས་པོ་དང་། འོ་ད་ལུས་ལ་ག་ཚོད་དཀའ་ལས་ཡོད་ན་ཅིག་སེམས་ལ་དཀའ་གི་འགྲོ་མི་འདུག་ད། ཨ་ལས། ད་རྒྱག་ཡ་རེད་ད། སེམས་པ་དཀའ་ལས་བྱེད་མི་འདུག་ལུས་མ་ཤི། ད་ལུས་དཀའ་ལས་ཡོད་ན་ལུས་དཀའ་ལས་དེ་དྲག་འདུག་ད། འདི་རེད། གལ་ཆེ་ཤོས་དེ། ད། ལུས་ཀྱི་དཀའ་ལས་ཡོད་ད་དེ་ད་དཀོན་མཆོག་གསུམ། ལུས་དཀའ་ལས་ག་ཚོད་ཡོད་ཟེར་ད་དེ་ད། ད་དེ་ད། ལྕགས་དེ་ཚོ་ཡོད་ཁོ་ར་རྒྱལ་དེ་བྱས། དེ་འདི་ད་ནི་དཀོན་མཆོག་གསུམ། ཨ་མ། ཕྱི་རྒྱལ་ལས་ཀ་བྱེད་སྟངས་དང་རྒྱ་གར་ལས་ཀ་བྱེད་སྟངས་འདྲ་ར་མི་འདྲ་ཡ་མི་འདུག་ད་ཞེ་ནུ། ཌོ་ལར་རོ་ཞུ་དར་གི་འདུག་ཞེ་ནུ་གི། ཀི་ཅན་གསར་པ་འགྲོ་ཟེར་ས་ཞིག་ད་སྐུ་ཞབས་རྣམ་པ་འདི་དག་གི། ཡང་ཁྱོད།